བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཤྲི་ལང་ཀ་ནས་བདག་ཅག་གི་སྟོན་པ་ཐུབ་པའི་དབང་པོའི་ཕྱག་གི་རིང་བསྲེལ་ཞིག་སྤྱི་ཟླ་4པའི་ཚེས་4ཉིན་ཤྲི་ལང་ཀ་གི་བླ་ཆེན་མཆོག་དང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་སྐུ་ཚབ་ཚོགས་ཆུང་ནས་རིང་བསྲེལ་གདན་ཞུའི་སྐབས་མགོན་པོ་གང་ཉིད་མཆོག་ཕོ་བྲང་གི་གཟིམ་སྒོར་རིང་བསྲེལ་སྤྱན་འདྲེན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ལྷན་བཅར་དུ་སངས་རྒྱས་ཀྱི་རིང་བསྲེལ་གཟིམ་ཆུང་ནང་གདན་ཞུ་གནང་ཡོད་པ་མ་ཟད། ༸གོང་ས་མཆོག་ལ་རིང་བསྲེལ་ཐུགས་དམ་གྱི་རྟེན་དུ་འབུལ་ལམ་ཞུ་མཁན་སྐུ་ཚབ་རྣམ་པར་མགོན་པོ་མཆོག་ནས་རྒྱལ་བའི་ཕོ་བྲང་ནང་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། སྐབས་དེར་མགོན་པོ་མཆོག་ནས། These scientists also showing genuine interest Buddha's teaching. ད་ལྟའི་ཆར་འཛམ་གླིང་ནང་སངས་རྒྱས་ཀྱི་བསྟན་པ་སླར་གསོ་ཡོང་གི་ཡོད་པ་དང་། ལྷག་པར་དུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་འདི་ནི། གཙོ་བོ་ནཱ་ལེནྡྲའི་ཆོས་ཀྱི་ནང་ང་ཚོས་འགྲོ་བ་མིའི་ཤེས་རབ་འདི་བེད་སྤྱོད་བྱེད་ཀྱི་ཡོད་ཅིང་། ངོས་རང་དང་ཚན་རིག་པ་མང་དག་ཅིག་ཐུག་འཕྲད་སྐབས་ཚན་རིག་པ་ཚོས་ཆོས་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་འདི་སོང་ཙང་སངས་རྒྱས་ཀྱི་ཆོས་འདི་དད་པ་ཙམ་མིན་པར་མིའི་སེམས་ཁམས་དང་འབྲེལ་བ་ཆེན་པོ་ཡོད་པ་འདི་ཧང་སང་དགོས་པ་ཞིག་ཡིན་པ་དང་། ཆོས་ལ་དད་པ་མེད་མཁན་ཚན་རིག་པ་ཚོས་ཀྱང་ནང་ཆོས་ལ་དོན་དམ་གྱི་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་ཅེས་བཀའ་སྩལ་གནང་སོང་། ཡང་ད་རེས་ཤྲི་ལང་ཀ་ནས་གདན་ཞུ་གནང་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གི་རིང་བསྲེལ་འདི་ག་ག་གནམ་ཐང་བརྒྱུད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གདན་ཞུ་གནང་བའི་སྐབས། བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་གཙོས་པའི་དད་ལྡན་པ་མང་དག་ཅིག་གིས་གཞུང་ལམ་གྱི་གཡས་གཡོན་དུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་བསྣམས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་ནང་གདན་ཞུ་གནང་སོང་ལ། མཇལ་ཁ་གྲུབ་མཚམས་སུ་གསར་འགོད་པས་སངས་རྒྱས་ཀྱི་རིང་བསྲེལ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། So, as a token of appreciation for His Holiness the Dalai Lama's kindness, wisdom. ང་ཚོས་ལོ་ངོ་འགའ་ཤས་རིང་འཛམ་གླིང་འདིའི་ནང་ཞི་བདེ་དང་བྱམས་སྙིང་རྗེའི་མཚོན་རྟགས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོར་བདག་ཅག་གི་སྟོན་པ་སངས་རྒྱས་ཀྱི་རིང་བསྲེལ་རྩ་ཆེན་ཞིག་འབུལ་རྒྱུའི་འདུན་པ་དྲག་པོ་བཅངས་ཡོད། ༸གོང་ས་མཆོག་ནི་ལོ་རྒྱུས་ཁྲོད་ནང་ཆོས་ལ་རླབས་ཆེན་གྱི་ཞབས་འདེགས་སྒྲུབ་མཁན་ཁོང་ལས་ལྷག་པའི་སྐྱེས་བུ་གཞན་ཞིག་བྱུང་མེད། ༸གོང་ས་མཆོག་ནི་སངས་རྒྱས་སྐུ་མངོན་སུམ་ཞིག་དང་འཛམ་གླིང་འདིའི་ནང་ཆེས་སུ་བཀུར་འོས་པའི་ཆོས་ལུགས་ཀྱི་དབུ་ཁྲིད་ཞིག་ཡིན་པའི་ངོས་འཛིན་སླད། རྒྱ་གར་དབྱིན་ཇིའི་དབང་སྒྱུར་འོག་ནས་རྙེད་པའི་སངས་རྒྱས་ཀྱི་རྩ་ཆེའི་རིང་བསྲེལ་འདི་ཁོང་ལ་དགའ་གུས་ཆེན་པོའི་ངང་འབུལ་རྒྱུ་ནི་ཆེས་གཟི་བརྗིད་དང་གུས་བཀུར་ཞུ་བའི་ཡུལ་ཞིག་ཡིན། རྩ་ཆེ་བའི་སངས་རྒྱས་ཀྱི་རིང་བསྲེལ་འདི་ཤྲི་ལང་ཀའི་དགེ་འདུན་འདུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་མཆོག་ལ་འབུལ་གྱི་ཡོད་ལ། དེ་རིང་འདིར་བཅར་རྒྱུ་བྱུང་བ་འདི་ཧ་ཅང་སྐལ་བ་བཟང་པོ་དང་དགའ་ཚོར་དཔག་མེད་སྐྱེ་དགོས་པའི་དུས་ཚོད་ཞིག་ཆགས་སོང་ཞེས་གསུངས་གནང་སོང་། གཞི་རྩའི་ཁོང་རྣམ་པས་༸གོང་ས་མཆོག་ལ་རིང་བསྲེལ་འབུལ་རྒྱུ་འདི་ཕྱི་ལོ་2017ལོ་ནས་འཆར་གཞི་བསྒྲིགས་ནས་ད་ཆ་ལོ་ངོ་དྲུག་གི་རྗེས་སུ་གྲ་སྒྲིག་དང་འཆར་གཞི་འདི་དངོས་སུ་ལག་ལེན་འཁེལ་བ་དེ་ལ་དགའ་ཚོར་ཆེན་པོ་གནང་བཞིན་འདུག་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིང་བསྲེལ་ཐུགས་དམ་གྱི་རྟེན་དུ་འབུལ་མཁན་ནི་ཤྲི་ལང་ཀ་གི་རཱ་ཇ་གུ་རུ་ཤྲི་སུ་བོ་དྷི་མ་ཧཱ་བི་ཧཱ་ར་དགོན་པ་ཡིན་ཅིང་། དགོན་པ་དེས་དེ་སྔ་ཐེ་ལན་གྱི་རྒྱལ་པོ་ལ་ཡང་རིང་བསྲེལ་ཞིག་ཕུལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།